བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཐེངས་འདིར་སྔོན་འགྲོའི་བསླབ་གཞི་ཁག་གཞི་རྩར་བཟུང་སྟེ་ཕ་མ་རྣམ་པར་དྲ་ཐོག་གི་བརྒྱུད་ལམ་ནས་སློབ་ཁྲིད་ཐབས་ལམ་མཉམ་སྤྱོད་གནང་སྟེ་ལོ་ཆུང་བྱིས་པ་རྣམས་ལ་ཤེས་ཡོན་འབུལ་ཐབས་ཞུ་རྒྱུ་དེ་ཡིན། འདིའི་དམིགས་ཡུལ་ནི་ཕ་མ་རྣམ་པས་ཀྱང་དངོས་སུ་མཉམ་ཞུགས་ཀྱིས་རང་གི་བུ་ཕྲུག་ཚོར་སློབ་ཁྲིད་རོགས་སྐྱོར་གནང་དགོས། སྤྱིར་སྔོན་འགྲོའི་སློབ་གྲྭའི་ནང་མོན་ཊེ་སོ་རིའི་ལམ་ལུགས་ཀྱི་ཐོག་ནས་སློབ་ཕྲུག་ཚོར་བོད་ཀྱི་སྐད་ཡིག་གི་རྨང་གཞི་བརྟན་པོར་ཚུགས་ཐབས་ཞུ་གི་ཡོད། འོན་ཀྱང་ཕ་མ་རྣམ་པས་དངོས་སུ་སློབ་ཁྲིད་གནང་བདེ་ཡོང་ཆེད་དུ། ད་ལམ་གུས་པས་མོན་ཊེ་སོ་རིའི་ཐབས་ལམ་དངོས་སུ་ལག་བསྟར་མི་བྱེད་པར་བོད་ཀྱི་སྐད་ཡིག་ཁྲིད་ཐབས་ཀྱི་ས་བཅད་དང་སྦྲགས་ཏེ་མིང་ཚིག་སོ་སོའི་དཔེ་མཚོན་གང་མང་དང་དེའི་ཁྲིད་ཐབས་བཅས་གསུམ་གྱི་སྒོ་ནས་མཉམ་སྤྱོད་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ད་ལྟ་ང་ཚོ་སྔོན་འགྲོའི་ནང་ལོགས་ལ་ཨ་ནི་བོད་ཀྱི་སྐད་ཡིག་ཁྲིད་ཐབས་ཀྱི་ཆེད་དུ་སློབ་ཚན་གནང་ཡ་གཙོ་བོ་འདི་ད་རྐྱང་འདོགས་བརྩེགས་གསུམ་འདི་ལ་འབྲི་ཀློག་གནང་ཡ་དེ་རེད། ད་རྐྱང་འདོགས་བརྩེགས་གསུམ་ལབ་དུས་ག་ནས་རྐྱང་པའི་ཡི་གེ་འདི་གསལ་བྱེད་ཡི་གེ་30་ཐམ་པ་དེ་བྱས། དེ་ཡང་གཉིས་པ་དེ་ལ་འདོགས་ཅན་གྱི་ཡི་གེ། གསུམ་པ་དེ་བརྩེགས་པའི་ཡི་གེ། འདོགས་དང་བརྩེགས་གང་ཡང་མ་བྱས་པའི་ཡི་གེ་འདི་རྐྱང་པའི་ཡི་གེ་རེད། བྱས་ཙང་སེམས་གསལ་བྱེད་30་ཐམ་པ་འདི་སྔོན་ལ་འགྲོ་དགོས་རེད། ད་ང་ཚོའི་ད་ལྟ་སྔོན་འགྲོའི་སྐད་ཡིག་གི་སློབ་ཁྲིད་དཀར་ཆག་ནང་ལོགས་ལ་ས་བཅད་དང་པོ་འདི་ཨ་ནི་གསལ་བྱེད་ཀྱི་ཡི་གེ་རེད། བྱས་ཙང་ངས་འདི་དངོས་སུ་ཕར་རྣམ་པ་ཚོ་ལ་ཡང་ཞུ་ཡ་ཡིན། ད་དུས་རྒྱུན་དུ་ཕ་མ་རྣམ་པ་ཚོས་སྤུ་གུ་ཚོ་ལ་ཡང་ད་ཡི་གེ་བསླབ་གནང་བའི་སྐབས་ལ་ད་ང་ཚོ་བསླབ་སྟངས་འདྲ་པོ་འདི་ཞུས་ན། སྐད་ཡིག་བསླབ་སྟངས་ནང་ལོགས་ལ། དཔེར་ན་ཀ་ཁ་བསླབ་པའི་སྐབས་ལ་ཀ་ཁ་ག་ང་ཨ་ནི་བང་བསྒྲིགས་ནས་ཧ་ཨ་བ་ཕེབས་ཡ་བྱས་པ་དེ་མིན་པ་བྱས། ད་ཨ་ནི་གང་འདྲ་ཞུ་དགོས་ལབ་ན། ད་ལྟ་ངས་འདི་དཔེ་མཚོན་ཞུ་ཡས་དེ་ནང་ལ་ཡ་ཤོག་གུ་གཏུབ་གནང་བྱས་ནས་ཤོག་གུ་གྲུ་བཞི་རེ་རེ་ནང་ལོགས་ལ་ཨ་ནི་དཔེར་ན་འདི་ཀ་ཅི་རེད་བ། ཀ་ལྟ་བུ་ད་ནང་བཞིན་གྱི་ཅ་ཆ་ཚང་མ་ལོག་ད་ལྟ་འདི་ནང་བཞིན་ཅིག་གཏུབ་ནས་བཞག་ཡོད། བྱས་ཙང་རྣམ་པ་ཚོའི་ངོས་ནས་ཡང་སྤུ་གུ་ལ་སློབ་ཁྲིད་གནང་བའི་སྐབས་ལ་དེ་འདྲའི་ཅིག་གཏུབ་གནང་། ཀ་ནས་ཨ་བར་དུ་ལོགས་ཀ་ལོགས་ཀ་ལོགས་ཀ་གཏུབ་གནང་ནས་བྱས་འདུག་བྱས་ཅིག་ཡིན། ད་དེའི་ཁྲིད་ཐབས་དེ་ཡང་ཀ་ནས་ཁ་ཀ་འདུག་བང་བསྒྲིགས་ནས་མིན་པ་བྱས། དེ་ནང་ལོགས་ནས་ཨ་ནི་ཡི་གེ་གཟུགས་མ་འདྲ་མ་འདྲ། དཔེར་ན་འདིར་ཞུས་པ་ཡིན་ན་ཀ་དང་ཅ་ལྟ་བུ་གཉིས་མཉམ་པོ་ཁྲིད། ད་ནང་བཞིན་དེའི་རྗེས་ལ་ཡ་ཁ་དང་ཆ། ཁ་དང་ཆ་བཟོ་འདྲ་པོ། དེའི་རྗེས་ལ་ཡ་ག་དང་ཇ་བཟོ་འདྲ་པོ། ཨོ་འདུག་འདུག་བྱས་ནས་ཁྲིད་པ་ཡིན་ན། ད་འདི་གི་ཕན་ཐོགས་ག་རེ་ཡོད་ཟེར་ན། རྗེས་ལ་ཡ་སྤུ་གུ་ཚོའི་ངོས་ནས་ཨ་ནི་མར་སྦྱངས་ཡོད་པའི་སྐབས་ལ་ད་གོ་རིམ་ངེས་མེད་ཀྱི་ཐོག་ནས་སྦྱངས་ཡོད་པ་སོང་ཙང་། ཕྱིས་སུ་མར་བསྒྲིགས་ཡོང་པའི་སྐབས་ལ་ཨ་ནི་ང་ཚོ་ཀ་ཁ་དེ་གོ་རིམ་བྱས་ནས་མར་བསྟར་ཆགས་བྱས་ནས་བསྒྲིགས་ནས། ད་ནི་དཔེར་ན་ངས་འདི་ད་འདི་གྱང་ཆག་སྒང་ལ་བྲིས་བཞག་ནང་བཞིན་ཅིག་ཀ་ཁ་དེ་གི་བང་བསྒྲིགས་ནས་སླེབས་པའི་སྐབས་ལ་ད་གཞི་ནས་གོ་རིམ་དང་ལྡན་པའི་ཐོག་ནས་སྦྱང་དགོས་ཀྱི་ཡོད་རེད། བྱས་ཙང་ཀ་སྔོན་ལ་རྣམ་པ་ཚོའི་གི་ངོས་ནས་ཨ་ནི་ཤོག་གུ་གཏུབ་གནང་བྱས་ནས་དེ་རེའི་སྒང་ལ་ཨ་ནི་ཡིག་འབྲུ་རེ་རེ་རེ་བྲིས་ནས་30་ཐམ་པ་བཟོས་གནང་། ཨ་ནི་དེའི་རྗེས་ལ་འདི་ཚང་མ་སྤུ་གུ་ཚོས་བསླབ་གནང་བྱས་ནས་འདི་ལ་དུས་ཚོད་འདི་འགོར་གནང་གི་རེད། འདི་ཕ་མ་ཚོས་དུས་ཚོད་བཏང་དགོས་ཀྱི་རེད། ཨ་ནི་སྤུ་གུ་འདི་ལམ་སང་ཅིག་ཉི་མ་གཅིག་ལ་30་ཐམ་པ་བཤད་དེ་ཕར་བཞག་ནས་ད་ཕལ་ཆེར་ཕལ་ཆེར་དེ་བསམ་བློ་ཞིག་བཏང་བ་ཡིན་ན་ཨ་ནི་ཅིག་ཟླ་བ་གཅིག་མན་ཙམ་འགོར་སྲིད་ཀྱི་རེད། ད་ཡང་རིག་པ་རྣོ་པོ་དང་ད་འབད་བརྩོན་ཆེན་པོ་གནང་མཁན་ཅིག་ཡིན་པ་ཡིན་ན་འདི་ཡང་ཉི་མ་15་20་ལ་ཚར་སྲིད་པ་རེད། ག་ཟེར་ན་ཉི་མ་རེ་གཉིས་གཉིས་སྦྱངས་པ་ཡིན་ན་ཉི་མ་15་ནང་ལ་30་ཐམ་པ་ཚར་འགྲོ་གི་རེད་པ། འོ་དེ་འདྲ་རེད། ད་འདིའི་སྐབས་ལ་གལ་ཆེ་ཤོས་འདི་ཨ་ནི་ངས་ག་རེ་ཞུ་འདུག་ཟེར་ན། ད་གསལ་བྱེད་30་འདི་གི་ཁྲིད་གནང་བའི་སྐབས་ལ། དབྱངས་ཀྱི་ཡི་གེ་ང་རོའི་རྩ་བ་གསུམ་ཡོད་རེད་ད། ང་རོའི་རྩ་བ་གསུམ་འདིའི་ནང་ལ་གཅིག་དེ་ཨ་རེད། ད་ང་རོ་ཟེར་དུས་སྒྲ་ཡི་གདངས་རེད་བ། གདངས་ཀྱི་རྩ་བ་དེ་ལ་གསུམ། གསུམ་གཅིག་ཨ་རེད། གཉིས་པ་དེ་ཧ་རེད། གསུམ་པ་དེ་འ་རེད། ད་འདི་དང་སྦྲགས་བྱས་ནས་དཔེར་ན་ཀ་ཅ་ཏ་པ་ཙ། དེ་ཡི་གེ་ལྔ་འདི་ཨ་ནི་ཨའི་ཆ་དང་ལྡན་པ་རེད། དེ་གཅིག་བྱས། ད་དེའི་རྗེས་ལ་ཡ་ཁ་ཆ་ཐ་ཕ་ལབ་གནང་བའི་སྐབས་ལ་ཧ་དགོས་ཀྱི་འདུག་བ། ཧའི་སྒྲ་གདངས་དེ་ཡོད་རེད། བྱས་ཙང་རྩ་བ་དེ་ཧ་རེད། ད་ལྷག་འཕྲོས་20་ཐམ་པ་ཅིག་ཡོད་རེད་བ། 20་ཐམ་པ་དེ་ཨ་ནི་ཡི་གེ་ག་རེ་གི་སྒྲ་གདངས་ཀྱི་རྩ་བ་ག་རེ་འགྲོ་གི་རེད་ལབ་ན་དེ་ལ་འ་དེ་འགྲོ་གི་རེད། བྱས་ཙང་འདི་ནང་ལ་ག་ཇ་ད་བ་ཛ་ཝ་ཞ་ཟ་ཨོ་དེ་ནས་མར་འོ་འདུག་སེ་བྲིས་གནང་ཡ་རེད། དེ་སྟབས་བདེ་པོ་ཡོད་རེད། ཨ་ནི་སྒྲ་གདངས་སྟོན་ཡ་ལ་ཁྱད་པར་ཆེན་པོ་ཆགས་ཀྱི་རེད། དེ་ཡིན་གཅིག་མིན་གཅིག་ཡང་ཐུགས་ལ་བཞག་རོགས་གནང་ཅེས་ཞུ་ཡ་དེ་ཡིན། འདུག་སེ་བྱས་ནས་ད་འདི་གི་ཚང་མ་ཁྲིད་གྲུབ་སོང་ན་ད་ད་རེས་ཀྱི་ལ་མར་ད་རྣམ་པ་ཚོས་ཁྲིད་གནང་བའི་སྐབས་ལ། དཔེར་ན་ཀ་དང་ཅ་ལྟ་བུ་ཅིག་ཁྲིད་པ་ཡིན་ན་དེའི་སྐབས་ལ་སྔོན་ལ་ཡང་ཨ་ནི་ཕར་ངོ་སྤྲོད་ཞིག་གནང་། གནང་ཚར་བའི་རྗེས་ལ་ཨ་ནི་སྤུ་གུ་ལ་སྐད་ཆ་དྲིས་བྱས་ནས་ཨ་ནི་ཡི་གེ་དེ་ག་རེ་རེད། ཀ་སྟོན་གནང་དང་། ཅ་སྟོན་གནང་དང་། ཀ་སྟོན་གནང་དང་། ཅ་སྟོན་གནང་དང་། དེ་ག་བྱས་ནས་སྦྱོང་བརྡར་ཞིག་གནང་། རེད་བ། སྦྱོང་བརྡར་ཚར་བའི་རྗེས་ལ་ད་སྦྱོང་བརྡར་ཁ་ཤས་ཤིག་བྱས་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཡི་གེ་འདི་ག་རེ། ཡི་གེ་འདི་ག་རེ། ཡི་གེ་འདི་ག་རེ་ཟེར་ནས་ཨ་ནི་ཕྲུ་གུ་དེ་སྐད་ཆ་དྲིས་ན། ཨ་ནི་སྐད་ཆ་དྲིས་པའི་སྐབས་ལ་ད་འདི་ག་ལ་གང་འཚམ་ཅིག་གིས་ཤེས་ཡོང་གི་རེད། ཤེས་པའི་རྗེས་ལ་ཨ་ནི་ད་ཚར་བ་རེད། དེ་བཞག་ད་སང་ཉིན་ཡི་གེ་འདི་ཡང་གསར་པ་གཉིས་བསླབ་གནང་པ་ཡིན་ན་རེད་བ། ཡང་ན་ད་རིང་སྔ་ཐོག་དེ་གཉིས་བསླབ། ཉིན་གུང་རྒྱབ་ལ་ཡང་གཉིས་བསླབ་གནང་གི་ཡོད་ན། ཐོག་མ་སྔོན་ལ་ཡ་དེ་ལ་ཡ་སྦྱོང་བརྡར་ཞིག་གནང་། ཁ་སང་ང་ཚོ་ཡི་གེ་དེ་གཉིས་སྦྱངས་གནང་བ་ཡིན་པ། ཁྱེད་རང་དྲན་གྱི་འདུག་ག་རེ་རེད་ཟེར་སྐད་ཆ་དྲིས་ན་རེད་བ། དེ་ཕལ་ཆེར་སྐད་ཆ་དྲིས་པའི་སྐབས་ལ་ཕྲུ་གུ་དེ་འོ་ང་ལ་དྲན་གྱི་འདུག་ཀ་དང་ཅ་ཡིན་གསུངས་ན་ཁག་པོ་རེད། དེ་གསུངས་པ་ཡིན་ན་ད་བློ་ལ་ངེས་ཏེ་འགྲིག་བསྡད་ཡོད་རེད། བྱས་ཙང་ད་འདིའི་རྗེས་ལ་ད་རེས་ཡང་གསར་པ་ཞིག་བྲིས་གནང་དགོས། གསར་པ་གཉིས་བྱས། ད་འདི་ཕྲུ་གུའི་ཁམས་དང་མོས་པ་དང་རིག་སྟོབས་དང་དོ་སྣང་དང་འདི་ག་ལ་ཡང་དགོངས་པ་བཞེས་ཀྱི་བཞེས་ཀྱི་གཉིས་གསུམ་ག་ཚོད་ཁྲིད་དགོས་འདུག་དེ་རྣམ་པ་ཚོ་གནང་ཆོག་ཏུ་གནང་རྒྱུ་རེད་ཟེར་ཞུ་ཡ་ཡིན། ད་འདི་གི་རྗེས་ལ་ཡ་ཨ་ནི་ཀ་ཁ་འདི་ག་ཆ་ཚང་ཞིག་གྲུབ་པ་རེད་བ། གྲུབ་པའི་རྗེས་ལ་ད་ངེས་པར་དུ་འདི་གོ་རིམ་འདི་བྲིས་དགོས་རེད། ད་འདི་ནང་ལ་ཡ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ཟ་འ་ཡ་ར་ལ་ཤ་ས་ཧ་འ་ཟེར་ནས་འོ་འདུག་བྱས་ནས་ཚང་མ་མཁྱེན་པ་ཅིག་གནང་འདུག་འབྲི་དགོས་རེད། གོ་རིམ་དེ་ངེས་པར་དུ་འབྲི་དགོས་ཡ་རྒྱུ་མཚན་ག་རེ་ཡོད་ལབ་ན་དེ། བཞི་བཞི་བྱས་པ་གི་འདི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་བ། བདུན་བྱས་བདུན་དང་ཡིག་འབྲུ་གཉིས་བྱས་པ་གཅིག་གིས་བྱས་ནས་བདུན་དང་ཕྱེད་ཀ། ཕྱེད་ཀ་འདི་ལ་སྡེ་པ་ཕྱེད་དང་བརྒྱད་ལབ་ཀྱི་ཡོད་རེད། སྡེ་པ་ཕྱེད་དང་བརྒྱད་འདི་ཕྲུ་གུས་སྡེ་པ་ཕྱེད་དང་བརྒྱད་གསུང་ཐུབ་ཀྱི་མེད་པ་ཡིན་ན་ཡང་། ཀ་ནས་ཨ་བར་དུ་བང་རིམ་འདི་འདི་འདྲ་ཡིན་བསམ་བྱས་ནས་ངེས་པ་བཟོ་ཡ་འདི་གལ་ཆེན་པོ་རེད། དེ་གི་ག་རེ་ཁེ་ཕན་ཡོད་རེད་བསམ་ན། ཕྱིས་སུ་ང་ཚོ་སློབ་ཚན་མར་སླེབས་ཡོང་སྐབས་རིམ་པ་བཞིན་དུ་མར་རྗེས་འཇུག་མར་སླེབས་ཡོང་སྐབས་ལ་ཨ་ནི་རྗེས་འཇུག་10་འདི་གོ་རིམ་ཞིག་བྲིས། ཡི་གེ་དེ་ག་རེ་ག་རེ་རེད། ག་འདྲ་སེ་འདོན་པ་རེད། འགྲེལ་བཤད་རྒྱག་མེད་ག་ལ་ཨ་ནི་གཞི་ནས་དེ་དང་འབྲེལ་བ་བཏགས་ཡོང་གི་རེད། དེ་ཡིན་དུས་ག་ནས་དེ་ངེས་པར་དུ་རྣམ་པ་ཚོ་ངོས་ནས་དེ་ཐུགས་ལ་བཞག་ནས་སློབ་ཁྲིད་གནང་རོགས་གནང་ཞུ་ཡ་ཡིན། འདུག་བྱས་ནས་ངས་ད་ས་བཅད་དང་པོ་གསལ་བྱེད་ཡི་གེ་དེ་ཚར་བ་ཡིན། བྱས་ཙང་ད་ཨ་ནི་ད་ང་ཤོག་ལྷེ་དང་པོ་ལ་འགྲོ་གི་ཡིན། ཤོག་དང་པོ་ནང་ལོགས་ལ་ཡིག་འབྲུ་གཅིག་ལས་གྲུབ་པའི་མིང་ཚིག་ཟེར། ཨ་ནི་མིང་ཚིག་དེ་སྦྱར་ཡོང་བ་དེ་རེད། འདུག་བྱས། ད་དེའི་སྒང་ལ་གཉིས་པ་དེ་ད་ཡིག་འབྲུ་གཉིས་ལས་གྲུབ་པའི་མིང་ཚིག་ཡིག་འབྲུ་གཉིས་བེད་སྤྱོད་བཏང་བྱས་ནས་ད་མིང་ཚིག་བཟོས་གནང་ཡ་དེ་རེད། ད་དེའི་ནང་ལོགས་ལ་ཡ་ཨ་ནི། ཡིག་འབྲུ་འདིའི་ནང་ལོགས་ལ་ཀ་ཁ། ཀ་ཁ། ཡིག་འབྲུ་གཉིས་དེ་བྲིས་གནང་པའི་སྐབས་ལ། དཔེར་ན་ཀ་ཚེག་ཐུང་། ཁ་ཚེག་ཐུང་། ཡིག་འབྲུ་གཉིས། ཡིག་འབྲུ་གཉིས་དེ་ཡང་རེ་རེ་བར་ལ་ཨ་ནི་ཚེག་ཐུང་ཡོད་རེད། ཚེག་ཐུང་ཡོད་པ་ཡིན་ཙང་ད་ང་ཚོ་ཕྲུ་གུ་ལ་འགྲེལ་བཤད་སྐྱོན་པའི་སྐབས་ལ་ཡིག་འབྲུ་གཉིས་ཀྱི་བར་ལ་ཚེག་ཐུང་ཡོད་པ་ཡིན་ན་ཡིག་འབྲུ་གཉིས་འདི་ལོགས་ཀ་ལོགས་ཀ་ཀློག་དགོས་ད། དཔེར་ན། ཀ་ཁ་ཀ་ཁ། འོ་དུ་སོང་ཚེག་ཐུང་དེ་བེད་སྤྱོད་བཏང་དགོས་རེད། ཚེག་ཐུང་འདི་སྲོག་འདྲ་པོ་ཞིག་རེད། ང་རང་ཚོའི་མི་ལ་སྲོག་ཡོད་ན་འགུལ་སྐྱོད་རྒྱག་གི་དབུགས་ཡོད་ན་འགུལ་སྐྱོད་རྒྱག་གི་ཐུབ་ཀྱི་རེད་བ། ལས་ཀ་བྱེད་ཐུབ་ཀྱི་རེད་བ། གལ་སྲིད་ང་ཚོའི་སྲོག་དེ་མེད་པ་ཡིན་ན་ཨ་ནི་གཟུགས་པོ་དེ་ཡོད་པ་ཡིན་ན་གཟུགས་པོ་དེ་རོ་དང་གཅིག་པ་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་ཚེག་ཐུང་དེ་ཡོད་པ་ཡིན་ན་ཨ་ནི་ཡི་གེ་འདི་གི་ཨ་ནི་དོན་དག་མིང་དང་ཚིག་དེ་ག་རེ་གྲུབ་ཀྱི་ནི་དོན་དག་འདི་གི་དེ་གསལ་པོ་སྟོན་ཐུབ་ཡ་བྱེད། ཚེག་ཐུང་དེ་མེད་པ་ཡིན་ན་མིང་གཞི་དང་སྔོན་འཇུག་དང་རྗེས་འཇུག་ཚང་མ་འདྲེས་བྱས་ནས་ཨ་ནི་དོན་དག་སྟོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཚེག་ཐུང་འདི་ཡི་གེ་སྲོག་ནང་བཞིན་ཡིན་ཟེར་ནས་གསུང་གི་ཡོད་རེད། དེ་གནད་འགག་ཆེན་པོ་རེད། དེ་དུས་ད་གང་ལྟར་ང་ཚོའི་ད་ནི་ཡིག་འབྲུ་གཉིས་སྐབས་ལ་ཡིག་འབྲུ་གཉིས་ཡོད་རེད་དེ། ཡིག་འབྲུ་གཉིས་ཀྱི་བར་ལ་ཚེག་ཐུང་གཅིག་ཞིག་ཡོད་ན་ང་ཚོ་ཡི་གེ་དེ་ལོགས་ཀ་ལོགས་ཀ་ཀློག་པ་རེད་ད་ཟེར་ནས་དེ་ངེས་པར་དུ་ངོ་སྤྲོད་གནང་དགོས་རེད། དཔེར་ན་འདི་ན་ད་ལྟ་ངས་གཞན་པ་ཞུས་པ་ཡིན་ན་དཔེར་ན་ཀ་ཁ་པ། ཀ་ཁ་པ་ཟེར་བ། ཀ་ཁ་གཞི་ནས་སྦྱང་ཡོང་མཁན་གྱི་ང་ཚོའི་སློབ་ཕྲུག་གསར་པ་ཡོད་རེད། ད་གསར་པ་འདི་གའི་ལ་གསར་བུ་བ་རྣམས་ལ་ཀ་ཁ་པ་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ཀ་ཁ་པ་ཟེར་ལབ་དུས་ག་ནས་ཚེག་ཐུང་གཅིག་གཉིས་གསུམ་འདུག་བ། ཚེག་ཐུང་གསུམ་ཡོད་པ་སོང་ཙང་འདི་ཡི་གེ་དེ་ག་རེ་རེད་ཟེར་ན་ཚེག་ཐུང་གསུམ་ནས་གྲུབ་པའི་ཡི་གེ་རེད། ཚེག་ཁྱིམ་གསུམ་ནས་གྲུབ་པའི་ཡི་གེ། ཚེག་ཁྱིམ་གསུམ་ཡོད་པ་ཡིན་པ་སོང་ཙང་ད་ང་ཚོ་ག་རེ་ཀློག་ག་རེད། ད་རང་སྔོན་ལ་ཡ་ཕྲུ་གུ་དེ་ཞུས་ཚར་རེད་བ། ཡིག་འབྲུ་གཉིས་ཀྱི་བར་ལ་ཚེག་ཐུང་ཡོད་ན་ང་ཚོ་ཁ་ལོགས་ཀ་ལོགས་ཀ་ཀློག་ག་རེད་ད་ཟེར་ནས་ཞུས་ཚར་རེད་བ། དེ་ཡིན་དུས་ད་ཕྲུ་གུའི་བསམ་བློའི་ནང་ལོགས་ལ་ཨོ་དེ་དེ་ནང་ལའི་ཚེག་ཐུང་འདུག་ད་ཕལ་ཆེར་ལོགས་ཀ་ལོགས་ཀ་ཀློག་ག་རེད་བསམ་བསམ་ཅིག་ཡོང་གི་རེད། འདི་གི་གོ་བརྡ་དེ་ཡིན་གཅིག་མིན་གཅིག་གོ་བ་སྤྲད་དགོས་རེད། དེ་དུས་ཀ་ཁ་པ། ཀ་ཁ་པ། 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 རེད་བ། ད་ག་ནང་བཞིན། ཀ་ཅ། ཀ་ཅ། འོ་འདུག་བྱས་ནས་ད་ དཔེ་མཚོན་ཙམ་ཞུས་པ་ཡིན། དེ་ངས་དངོས་སུ་དེ་བྲིས་བཞག་ཡོད་པ་སོང་ཙང་། ད་ས་བཅད་གསུམ་པ་ནང་ལ་སླེབས་ཀྱི་ཡོད་རེད། ས་བཅད་ཡིག་འབྲུ་གཉིས་ལས་གྲུབ་པ་ཚར་བྱས་ནས་བ་སྒྲ་ཅན་གྱི་བ་ཡིག་གི་མིང་ཚིག་ཞུ་ཡ་འདི་རེད། བ་བྱས་ནས་བ་གི་སྒྲ་གི་གདངས་ཡོད་པ། བར་ལ་ཚེག་དུམ་འདུག་ཨ། ཚེག་དུམ་ཡོད་པ་སོང་ཙང་ཡིག་འབྲུ་གཉིས་འདི་ལོགས་ཀ་ལོགས་ཀ་ཀློག་གི་ཡོད་རེད། ཀློག་ན་ག་འདྲ་ཀློག་གི་རེད། ཀ་བ་ཀ་བ། ད་དེ་བསམ་སྟངས་ཅིག་ལྷག་ཡོད་རེད། དུས་རྒྱུན་ནས་ན་ང་ཚོ་ཡི་གེ་འདི་ལ་བ་ལབ་ཀྱི་རེད་བ། ཡིན་ནའི་ད་རེས་སྐབས་སུ་བབ་པ་ལ་ཝ་ལབ་དགོས་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་ག་རེ་རེད་ལབ་ན། མིང་གཞི་ཡི་གེའི་སྐབས་སུ་ཟེར་བ། མིང་གཞི་ཡི་ཀ་བ། མིང་གཞི་གཉིས་ཡོད་པ་བྱས། མིང་གཞི་ཕྱི་མ་འདི་ལ་བ་ཡོད་ན། ཨ་ནི་ང་ཚོས་བྲིས་དུས་བ་དེ་བྲིས། ཨ་ནི་ཀློག་པའི་སྐབས་ལ་ཝ་གི་སྒྲ་འདོན་དགོས་རེད་ད། དཔེར་ན་ཀ་བ་ཀ་བ། འོ་འདུག་ཟེར། དེ་ཕལ་ཆེར་ཕར་འགྲེལ་བཤད་རྒན་ལགས་འཇམ་མང་སློབ་ཁྲིད་གནང་བའི་སྐབས་ལ་གཅིག་བྱས་ན་སྤུ་གུ་ཚོས་དྲི་བ་བཏང་སྲིད་ཀྱི་རེད། སྤུ་གུས་དྲི་བ་མ་བཏང་ན་འདི་ཡང་ཕལ་ཆེར་ཕར་འགྲེལ་བཤད་སྐྱོན་དགོས་རེད་འདུག་ཟེར། ད་འདི་གི་དཔེ་མཚོན་ལ་ཀ་བ་ཀ་བ་འདུག་བ། ད་ནང་བཞིན་ཁ་བ་ཁ་བ། ཤ་བ་ཤ་བ། ར་བ་ར་བ། འོ་འདི་འདྲ་འདི་རེད། ད་འདི་ནང་ལོགས་ལ་གནད་འགག་འདི་མཁྱེན་སོང་། གནད་འགག་འདི་གལ་ཆེན་པོ་ཞིག་རེད། གནད་འགག་འདི་མཁྱེན་སོང་ན་དེའི་རྗེས་ལ་ལྗགས་ཀློག་གནང་ཡ་ལ་སྐུ་ངལ་གང་ཡང་ཡོད་མ་རེད། བྱས་ཙང་ད་ང་དེ་འདྲའི་རིམ་པ་འདི་ལ་ཡ་ད་ང་ཤོག་གྲངས་གཉིས་པའི་ནང་ལ་འགྲོ་གི་ཡོད་པ་སོང་ཙང་། ད་བ་སྒྲ་ཅན་གྱི་བ་ཡིག་གི་མིང་ཚིག་འདི་འོ་འདུག་མདོར་ཙམ་ཡིན། འདི་ད་རྣམ་པ་ཚོས་སོ་སོའི་ཨ་བ་ཚོ་ལ་ཡ་ངོ་སྤྲོད་གནང་ཡ་ལ་སྐུ་ངལ་དམིགས་བསལ་འཕྲད་ཀྱི་མ་རེད་བསམ་གྱི་འདུག་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། འདི་ལས་གོ་རིམ་ངེས་མེད་བསླབ་ན་འགྲིག་གི་རེད། གོ་རིམ་ངེས་མེད་ཟེར་དུས་འགྲེང་བུ་ན་རོ་ཞབས་ཀྱུ་གི་གུ་དུ་བསླབ་ན་འགྲིག་གནང་གི་ཡོད་རེད། དེ་དབྱངས་བྲིས་གནང་བའི་སྐབས་ལ་དབྱངས་ཡིག་གི་མཚོན་དོན་གཟུགས་ཤིག་བྲིས་དགོས་རེད། གཟུགས་འདི་འདི་བཞི་འདི་རེད། ད་འདི་བཞི་འདི་དག་གཞི་བར་སྦྱར་བྱས་ནས་དག་གཞི་ཨ་ལྟ་བུ་ལ་ཚུར་སྦྱར་ཡོང་པ་ཡིན་ན། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ཨ་ན་རོ་ཨོ། ཨ་གི་གུ་ཨི། འོ་འདུག་སེ་འགྲོ་གི་རེད། ད་འདི་སྤུ་གུ་ལ་ཡ་ད་རེས་ངོ་སྤྲོད་བྱས་ཏེ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་དེ་ངོ་སྤྲོད་གནང་ཡ་མ་གཏོགས། ཡི་གེ་དེ་ག་རེ། དག་གཞི་ཡི་གེ་དེ་ག་རེ་དྲི་བ་བཏང་གནང་པ་ཡིན་ན་ལམ་སང་སྤུ་གུ་དེ་ཤེས་ཀྱི་ཡོད་རེད། གསལ་བྱེད་སུམ་ཅུ་ནང་སྦྱངས་ཚར་བ་ཨ་གསུང་གི་རེད། བྱས་ཙང་འདི་མཁྱེན་ཚར་ཡོད་རེད། ད་ང་ཚོ་ག་རེ་ལས་ཡོད་རེད་ལབ་ན། དག་གཞི་ཨ་འདི་ལ་དབྱངས་ཤིག་གི་མཚོན་དོན་གྱི་ཡི་གེ་རེ་རེ་སྦྱར་བ་ཡིན་ན་ག་འདྲ་ཀློག་གི་རེད་པས་ལབ་ན། དཔེར་ན་ཨ་ལ་སྦྱར་ཡོད་ན་ཨ་འགྲེང་བུ་ཨེ་རེད། ཨ་ལ་ཞབས་ཀྱུ་སྦྱར་ན་ཨ་ཞབས་ཀྱུ་ཨུ། ཨ་ལ་ན་རོ་སྦྱར་ན་ཨ་ན་རོ་ཨོ། ཨ་ལ་གི་གུ་སྦྱར་ན་ཨ་གི་གུ་ཨི། འོ་འདུག་སེ་བྱས་ནས་ངོ་སྤྲོད་གནང་ཡ་རེད། ད་འདི་ནང་ལོགས་ལ་འདི་བཞི་དེ་ངོ་སྤྲོད་གནང་ཚར་བའི་རྗེས་ལ་ཨ་ནི་པཱ་ལགས་ཨ་མ་ལགས་ཀྱིས་སོ་སོ་ཨ་བ་ཚོ་ལ་དྲི་བ་བཏང་ཆོག་གི་རེད་བ། འདི་བཞི་བྱས་ནས་ཁྱེད་རང་ཨེ་བཏོན་གནང་དང་། ཨུ་བཏོན་གནང་དང་། ཨི་བཏོན་གནང་དང་། ཨོ་བཏོན་གནང་དང་། འོ་དེ་འདྲ་གསུང་ཡ། ད་དེ་ཡང་ཕར་སྤུ་གུ་འདི་ལ་སྤྱན་བཙུམ་པ་གནང་བྱས་ནས་ཡང་ད་གཟིགས་ཨ་ཟེར་བྱས་ནས་ཡང་རེད་བ། ཕར་དེའི་སྐབས་ལ་ཡ་པཱ་ལགས་ཨ་མ་ལགས་སོ་སོའི་དབྱངས་བཞི་དེ་ཕར་ས་ཆ་ངེས་མེད་ཅིག་ལ་ཕར་བཞག་གནང་བྱས་ནས། ད་ཁྱེད་རང་ཡ་སྤྱན་གཟིགས་བྱས་ནས་ད་ངས་ཅིག་ལབ་ཀྱི་རེད། ཁྱེད་རང་རྩེ་ནས་བསྣམས་ཤོག་ཨ་ཟེར་བྱས་ནས་གསུངས་བྱས་ནས་རེད་བ། འདི་ནི་ད་ཨི་བསྣམས་ཕེབས་དང་། ཨ་གི་གུ་ཨི། ཨི་བསྣམས་ཕེབས་དང་། ཁོ་རང་ཕར་རྩེ་ག་ཕེབས་ཀྱི་རེད། རྩེ་ག་ཕེབས་བྱས་ཨ་ནི་ཨི་དེ་ཚུར་བསྣམས་ཕེབས་ཀྱི་རེད་བ། འོ་འདུག་སེ་བྱས་ནས་དེ་ངའི་ལས་ཀ་དེ་ག་རེ་བྱས་ནས་བསྐུལ་གྱི་རེད་ལབ་ན། ཨི་དེའི་སེམས་ལ་ཡག་པོ་ངེས་ཀྱི་དོན་དག་རེད། དེ་གི་ཆེད་དུ་སྦྱོང་བརྡར་འདུག་སེ་སྤེལ་དགོས་ཡ། ད་དེ་འདྲའི་རིགས་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་ཡོང་གི་རེད་བ། འོ་དེ་འདྲ་ཟེར་ནས་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ད་འདི་ནི་གལ་ཆེ་དེ་ག་རེ་ཡོད་རེད་ལབ་ན། ད་ང་ཚོས་གི་གུ་ཞབས་ཀྱུ་འགྲེང་བུ་ངོ་སྤྲོད་བྱས་ཚར་བ་རེད། དེ་གི་དག་གཞི་ཨ་ལ་བཞག་ནས་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། འདི་ག་དེ་གོ་རིམ་ལ་བསམ་བཏང་ཡོད་མ་རེད། ངོ་སྤྲོད་བྱས་ཚར་རེད། ཚང་མ་ཚར་བའི་རྗེས་ལ་ངེས་པར་དུ་གོ་རིམ་དེ་དགོས་རེད། དེ་བྱས་ཙང་དབྱངས་བཞི་གི་ནང་གི་དང་པོ་དེ་ག་རེ་རེད་ལབ་པ་ཡིན་ན་ཨ་གི་གུ་ཨི། གཉིས་པ་ག་རེ། ཨ་ཞབས་ཀྱུ་ཨུ། གསུམ་པ་ག་རེ། ཨ་འགྲེང་བུ་ཨེ། བཞི་པ་ག་རེ། ཨ་ན་རོ་ཨོ། དེ་གོ་རིམ་འདི་ངེས་པ་དགོས་ཀྱི་རེད། བྱས་ཙང་ཡང་ཕ་མ་ཚོའི་ངོས་ནས་ཡང་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་ཟེར་ནས་ཡོད་པའི་དེ་འདྲས་ཅིག་བྲིས་ན་ཤོག་གུ་སྒང་བྲིས་གནང་རེད་བ། ག་རེ་ཅིག་བཟོས་གནང་བྱས་ནས་ཨ་ནི་གོ་རིམ་དེ་ངེས་པ་བྱས། ད་འདི་གནད་འགག་ཆེན་པོ་འདུག་བ། དེ་གི་གོ་རིམ་ངེས་དགོས་རེད། གསལ་བྱེད་30་ཐམ་པའི་གོ་རིམ་དེ་ངེས་དགོས་རེད། དབྱངས་བཞི་གི་གོ་རིམ་དེ་ངེས་དགོས་རེད། དེ་གོ་རིམ་དེ་ངེས་ན་རྗེས་མ་སློབ་ཚན་ཡར་ཡར་གནང་བྱས་ནས་འཛིན་གྲྭ་གོང་རིམ་ལ་ཕེབས་པའི་སྐབས་ལ་ཨ་ནི་ལམ་སང་འདི་གི་བེད་སྤྱོད་དེ་གཞི་ནས་སླེབས་ཡོང་གི་རེད། རེད་བ། འོ་དེ་འདྲ་ཟེར་ནས་དཔེར་ན་ལ་དོན་གསུམ་ལ་དབུ་བྱས་ནས་དེ་ལ་གསུམ་པའི་དང་པོར་བྱ། ཨ་ནི་དེ་ལ་ཨ་ལི་གསུམ་པ་བྱ། དེ་ནི་ལྷག་དང་བཅས་པ་ཡིན་ཟེར། ཨ་ལི་གསུམ་པ་ག་རེ་ལབ་ན། དང་པོ་དེ་ཨི་རེད་བ། གཉིས་པ་ཨུ། གསུམ་པ་ཨེ་རེད་བ། བྱས་ཙང་ཨ་ལི་གསུམ་པ་ལབ་དུས་ཨེ་ཡིན། ཨེ་ལབ་དགོས་ཀྱི་ཡོད་རེད། ཨེ་གི་ཚབ་འདི་ཨ་ནི་ག་རེ་བྲིས་ཡ་རེད་ལབ་པ་ཡིན་ན་འདི་ལ་ཡ་འགྲེང་བུ་བྲིས་དགོས་ཀྱི་ཡོད་པ། འོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་རེད། དེ་བཞག་པའི་ཐོག་ནས་ད་རྣམ་པ་ཚོའི་ངོས་ནས་ག་རེ་ངོ་སྤྲོད་གནང་དགོས་རེད་ལབ་ན། ད་གསལ་བྱེད་འདི་ག་ལ་ཡ་རིམ་པ་བཞིན་མར་སྦྱར་དགོས་རེད་ད། གསལ་བྱེད་30་ཐམ་པ་ཡོད་རེད་པ། དེ་ལ་ཡ་ཨ་ནི་ཀ་གི་གུ་ཀྱི་གདགས་གཞི་བྱེད་པ་ལོག་དགོས་བྱས། ད་ལྟ་ང་ཚོ་ཨ་ལ་སྦྱར་ནས་དབྱངས་བཞི་ངོ་སྤྲོད་བཏང་བ་རེད་བ། ད་ཀ་ལ་སྦྱར་ནས་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀ་ནི་ཀོ་དེ་དབྱངས་བཞི་ད་མ་རེད་དེ། ཡིན་ན་ཡང་གདགས་གཞི་འདི་གི་བརྗེ་པོ་བརྒྱབ་ཅིང་ཀློག་པ་ཡིན་ཚར་བ་ཡིན་ན། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། གསལ་བྱེད་30་ཚང་མ་ལོག་ལ་དབྱངས་འདི་གི་སྦྱར་ནས་ཀློག་ཡ་ཡོད་རེད། དེ་སྤུ་གུ་འདི་ག་ལ་སྦྱོང་བརྡར་ཞིག་གནང་དང་། དེ་སྦྱོང་བརྡར་གནང་ཚར་བའི་རྗེས་ལ་རྗེས་མ་ང་ཚོ་སློབ་ཚན་རྗེས་མ་དེ་སླེབས་ཡོང་པའི་སྐབས་ལ་ད་སྤུ་གུ་ལ་དཀའ་ངལ་གང་ཡང་ཡོད་མ་རེད། མིང་གཞི་ཚང་མ་མཁྱེན་གྱི་ཡོད་རེད། དབྱངས་མཁྱེན་གྱི་ཡོད་རེད། དབྱངས་འདི་སྦྱར་ས་གདགས་གཞི་དེ་གའི་སྦྱར་ནས་སྒྲ་ག་རེ་ག་རེ་སྟོན་དགོས་ཚང་མ་མཁྱེན་གྱི་ཡོད་རེད། ལས་སླ་པོ་ཆགས་ཚར་རེད། དེ་དུས་ཨ་ནི་གཞི་ནས་སློབ་ཚན་འདི་ལ་ཕེབས་ཆོག་གི་རེད། ད་ང་ཤོག་ལྷེ་གསུམ་པ་ལ་འགྲོ་གི་ཡོད། ད་ཡིག་འབྲུ། ཨོ་ད་ཡིག་འབྲུ་གཅིག་ལ་དབྱངས་སྦྱར་བ་དེ། ཆ་ལ་ཞབས་ཀྱུ་ཡོད་ན་ཆ་ཞབས་ཀྱུ་ཆུ། རེད་བ། ཆ་ཞབས་ཀྱུ་ཆུ། འདུག་བྲིས་བྱས་ནས་ད་སྤུ་གུ་ལ་ཡ། ཆ་ཞབས་ཀྱུ་ཆུ། མིང་གཞི་ཆ་རེད། དབྱངས་ག་རེ་འདུག་ཞབས་ཀྱུ། ཆ་ཞབས་ཀྱུ་ཆུ། མིང་གཞི་ཆ་ལ་དབྱངས་ཨུ་སྦྱར་བ་ཡིན་ན་ཆ་ཞབས་ཀྱུ་ཆུ། འདུག་བྱ་གི་ཡོད་རེད། ད་ནང་བཞིན་ངས་དཔེ་མཚོན་གཞན་པ་ཞིག་ཞུས་པ་ཡིན་ན། མ་གི་གུ་མི། མ་གི་གུ་མི། དབྱངས་ག་རེ་རེད་འདུག་སོ་སོ་བཀའ་འདྲི་གནང་དང་། སོ་སོ་ཨ་བ་ཚོ་ར་དབྱངས་ག་རེ་རེད་འདུག་ལམ་སང་ཁོ་ག་རེ་ངང་ནས་ཤེས་ཀྱི་ཡོད་ཙང་། དེ་གི་སྤྲོ་སྣང་གི་ཐོག་ནས་པཱ་ལགས་ཨ་མ་ལགས་ཨི་རེད་གསུང་ད་ག་བ་རེད། མིང་གཞི་མ་རེད་ད། མིང་གཞི་མ་ལ་གི་གུ་སྦྱར་ན་མ་གི་གུ་མི། འོ་དེ་འདྲ་ཟེར་ནས་འགྲོ་ཡ་རེད། ད་དེ་ཡིན་དུས་དེ་ལ་གཞི་བཞག་ནས་ཡང་རྣམ་པ་ཚོས་བང་བྲིས་བྱས་ནས་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། དེ་ནང་ལ་ངས་ད་སྦྱོང་བརྡར་རང་གནང་ཡ་གི་ཆེད་དུ་མིང་ཚིག་མང་པོ་བཟོས་བཞག་ཡོད། ད་རེས་ངས་འདིའི་ཐོག་ལ་ཆ་ཚང་ཞུ་ཐུབ་མ་རེད། ང་ཚོ་དུས་ཚོད་ཀྱི་སྟངས་འཛིན་བྱེད་དགོས་རེད་བ། འོ་དེ་འདྲ་བྱས་ནས་དེ་ཐུགས་ལ་ངེས་པ་གནང་རོགས་གནང་ཞུ་ཡ་ཡིན། ད་འདི་ནི་ཡིག་འབྲུ་གཉིས་ལ་དབྱངས་སྦྱར་བའི་མིང་ཚིག་ད་རྣམ་པ་ཚོ་གཟིགས་གནང་དང་། དེ་གོ་རིམ་སྒྲིག་སྟངས་དེ་དཔེ་འདྲ་པོ་ཡག་པོ་ཞིག་བྲིས་གནང་ཤག་ད་འདིའི་ནང་ལ་ང་ཚོ་ཡིག་འབྲུ་གཅིག་བྱས། ཡིག་འབྲུ་གཉིས་བྱས། དབྱངས་འདི་ལབ། ཡིག་འབྲུ་གཅིག་ལ་དབྱངས་བྱས། ཡིག་འབྲུ་གཉིས་ལ་དབྱངས་བྱས། ཡིག་འབྲུ་གཉིས་ལ་དབྱངས་བྱས། དེ་དཔེ་ལས་སླ་པོ་ཆགས་ཚར། ག་རེ་བྱས་ནས། ཡིག་འབྲུ་གཅིག་དེ་ཡིག་འབྲུ་གཅིག་ཚར་བ་རེད། ཡིག་འབྲུ་གཉིས་དེ་ཤེས་ཚར་བ། ཡིག་འབྲུ་གཉིས་ཆགས་སོང་ཙང་ད་ག་རེ་ལྷག་ཡོད་རེད་ཟེར་ན། དབྱངས་སྦྱར་ཡ་གཅིག་པུ་ཞིག་མ་གཞི་ག་གེ་ལྷག་ཡོད་མ་རེད། དེ་མེད་དུས་ག་ནས་ད་ཡིག་འབྲུ་གཉིས་ལ་དབྱངས་སྦྱར་བ་དེ་ང་ཚོ་འདི་ནས་ངས་དཔེ་མཚོན་ཁ་ཤས་ཤིག་ཕུལ་བཞག་ཡོད། དཔེ་མཚོན་གྱི་ལམ་ནས་ང་ངོ་སྤྲོད་དེ་ཞུ་ཡ་ཡིན། ཁ་ཞབས་ཀྱུ་ཁུ། ལ་ཞབས་ཀྱུ་ལུ། ཁུ་ལུ། ཆ་ན་རོ་ཆོ། ལ་ན་རོ་ལོ། ཆོ་ལོ། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། ཉི་ཤུ། ཉ་འགྲེང་བུ་ཉེ། པ་ན་རོ་པོ། ཉེ་པོ། ཉ་འགྲེང་བུ་ཉེ། ཞ་ན་རོ་ཞོ། ཉེ་ཞོ། ཐ་ཞབས་ཀྱུ་ཐུ། མ་གི་གུ་མི། ཐུ་མི། འོ་དེ་ལ་སོགས་པ་དུ་བཞག་ན་ཡང་རེད། དཔེར་ན་འདི་གི་གཤམ་ལ་ད་གི་གུ་དི། ད་གི་གུ་དི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། དི་དི་གུ་གུ། ང་ཚོ་བྱ་བྱེད་ཀྱི་མིང་ར། འོ་དེ་འདྲས་པ་ཀློག་ཐུབ་ཡ། ང་ཚོས་འདི་ལ་ཡིག་འབྲུ་གཉིས་བྲིས་ཡོད་རེད་དེ། ཡིན་ནའི་སྤུ་གུ་འདི་ལ་ཡང་མཚམས་མཚམས་ཡིག་འབྲུ་གསུམ་བཞི་དེ་འདྲས་སྤྲད་བཞག་པ་ཡིན་ན་ཡང་སྤུ་གུ་དེ་རང་བཞིན་གྱིས་ཀློག་ཐུབ་མཁན་ཅིག་ཆགས་ཀྱི་རེད། དེ་གཅིག་ཀློག་ཐུབ་པའི་སྐབས་ལ་ཨ་ནི་འོ་དེ་ཀློག་ཐུབ་ཀྱི་འདུག་པཱ་ལགས་དེ་འདྲས་རེད། དེ་རེད་པས་ཟེར་ནས་ཀློག་དུས་ག་ནས་ཨ་རེད། ད་རང་རེད། གསུངས་ཏེ་འོ་དེ་ངས་ཀློག་པ་ཡིན་བསམ་བསམ་ཅིག་ཡོང་གི་རེད་བ། དེ་སྤྲོ་སྣང་ཞིག་སླེབས་ཀྱི་རེད། སྤྲོ་བ་འཕེལ་གྱི་རེད། བྱས་ཙང་ཁོ་དེ་ད་མིང་བཏགས་པའི་སྐབས་ལ་ཡང་ཡིག་འབྲུ་གཅིག་གཉིས་སྦྱར་ཡོད་རེད་ཙམ་མ་གཏོགས་པའི་ཨ་ནི་ཡང་ཁོ་དེ་གནས་མེད་རེད་བ། རེ་ཟུང་རེ་ཟུང་སྐྱོན་ནས་ཡང་གནས་མེད་ཅིག་ཆགས་ཀྱི་མ་རེད་ཞུ་ཡ་ཡིན། ད་འདིའི་ནང་ལོགས་ལ་དཔེར་ན་ངས་དེ་དཔེ་མཚོན་གཅིག་ཅིག་ཡང་རྣམ་པ་ཚོ་ལ་འདི་ཞུས་ན། ན་འགྲེང་བུ་ནེ། ཙ་ན་རོ་ཙོ། ན་ཚེག་ཐུང་ཙ་ཚེག་ཐུང་། ད་ནི་དབྱངས་ཀྱི་སྐད་ཆ་མ་བཤད་པས་ན་ན་ཙ་དེ་སྤུ་གུ་ཀློག་ཐུབ་ཀྱི་རེད། ཡིག་འབྲུ་གཉིས་དེ་ཆགས་ཚར་བ། ད་དབྱངས་སྦྱར་ཡ་གཅིག་པུ་རེད། ཡིག་འབྲུ་རེ་རེ་ལ་དབྱངས་རེ་རེ་སྦྱར་ཡོད་ན་ན་འགྲེང་བུ་ནེ་ཨ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ནེ་ཙོ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ནེ་ཙོ། ཟེར་བ། ཨོ། དེ་འདྲས་བྱས་ནས་ཀློག་ཐུབ་རེད། དེ་ད་ད་འདི་གཉིས་པོ་ཡིག་འབྲུ་གཉིས་བར་ལ་ཚེག་ཐུང་ཡོད་པ་ཡིན་ན་ཨ་ནི་ཡི་གེ་གཉིས་འདི་ལོགས་ཀ་ལོགས་ཀ་ཀློག་དགོས་རེད་ད་ཟེར་བ། ད་ག་ནང་བཞིན་གྱི་དབྱངས་སྦྱར་དུས་ནས་ལོགས་ཀ་ལོགས་ཀ་ཀློག་རེད། ན་འགྲེང་བུ་ནེ། ཙ་ན་རོ་ཙོ། ནེ་ཙོ་ཟེར་ལོགས་ཀ་སྦྱར་ཀློག་གནང་བ་རེད་བ། ད་ག་ནང་བཞིན་དཔེ་མཚོན་གཞན་པ་ཞུས་ན་བ་ཞབས་ཀྱུ་བུ། མ་ན་རོ་མོ་ཟེར་བྲིས་ཡོད་ན་བུ་མོ་ཟེར་བ། བུ་མོ་ལབ་དུས་ག་ནས་ཡིག་འབྲུ་གཉིས་རེད་འདུག་བ། འདི་ལ་དབྱངས་སྦྱར་འདུག་བ། དེ་བྱས་དུས་ག་ནས་དཔེར་ན་བ་ཞབས་ཀྱུ་བུ། མ་ན་རོ་མོ། བུ་མོ། ད་འདི་གས་འདི་རིམ་པ་བཞིན་ཡང་ངས་འདི་དཔེ་མཚོན་ཕུལ་བ་ནང་བཞིན་རྣམ་པ་ཚོས་ལྗགས་ཀློག་གནང་། ལྗགས་ཀློག་གནང་ཚར་བའི་རྗེས་ལ་ཨ་ནི་ཡང་དེ་སྦྱོང་བརྡར་འདི་ཚར་ཁ་ཤས་རང་དུ་སྦྱོང་བརྡར་གནང་དགོས་རེད། གནང་བྱས་ནས་ཨ་ནི་ད་ལྟ་ཤོག་ལྷེ་གི་ནང་ལ་ཡོད་པ་སོང་ཙང་ཤོག་ལྷེ་གཞི་བཟུང་གི་བྱས་ནས་ཨ་ནི་ཕྲུ་གུ་ཚོ་ལ་སྐད་ཆ་དྲིས་བྱས་རེད་བ། ད་ཕ་མ་ཚོའི་ངོས་ནས་དེ་འདྲའི་10་ཙམ་ཅིག་བྲིས་ཡོད་པ་ཡིན་ན། 10་ཙམ་བྲིས་པའི་ནང་ལོགས་ནས་ཨ་ནི། 20། ཉ་གི་གུ་2། ཞབས་ཀྱུ་ཞུ། 20་ག་པར་འདུག་ཟེར་ནས། ད་དེ་འདྲའི་སྐབས་ལ་སྔོན་འགྲོའི་སྐབས་ལ་ཐུགས་ལ་བཞག་དགོས་གལ་ཆེ་ཤོས་དེ་སྦྱོར་ཀློག་སྐྱོན་ཡ་དེ་རེད། ད་བསྡུས་ཀློག་དེ་ཨ་ལས་གནས་སྐབས་བཞག་ཡ་རེད། ང་ཚོའི་སྔོན་འགྲོའི་སྐབས་ནི་ད་ཕར་བཞག་བྱས་ནས་འཛིན་གྲྭ་དང་པོ་གཉིས་པའི་ནང་ལོགས་ལ་སྦྱོར་ཀློག་གཙོ་བོ་རེད། སྦྱོར་ཀློག་གཙོ་བོ། ག་ལེ་ག་ལེ་འཛིན་གྲྭ་གསུམ་པ་བཞི་པ་ནས་བརྒྱབ་ནས་ཡར་ཡར་རྒྱབ་ལ་འགྲོ་བའི་སྐབས་ལ་གཞི་ནས་བསྡུས་ཀློག་ལ་ཡོད་རེད། བྱས་ཙང་ང་ཚོ་ཡང་བསྡུས་ཀློག་དེ་ལམ་སང་རང་སྦྱོར་ཀློག་སྐྱོན་ཤེས་ལ་མ་ཤེས་ག་ནས་ཨ་ནི་བསྡུས་ཀློག་བརྒྱབ་བཞག་པ་ཡིན་ན་དེ་ཕྲུ་གུ་ལ་དཀའ་ངལ་འཕྲད་རོགས་ཀྱི་མ་གཏོགས་དམིགས་བསལ་གྱི་དེ་གལ་ཡོད་མ་རེད། དེ་འདི་ག་ནས་ད་ངེས་པར་དུ་སྦྱོར་ཀློག་སྐྱོན། སྦྱོར་ཀློག་སྐྱོན། སྦྱོར་ཀློག་ཐེངས་གཅིག་སྐྱོན། གཉིས་སྐྱོན། གསུམ་སྐྱོན། འོ་དེ་དེ་འདྲ་བྱས་མཚམས་མཚམས་ཡང་པཱ་ལགས་དང་ཨ་མ་ལགས་སུས་ཞུ་ནས་རེད་བ། ཕྱག་རོགས་གནང་མཁན་སུ་ཡིན་པ་ན་མཉམ་པོ་ཞུ་བྱས་ནས་ང་གཉིས་གཉིས་ཀ་མཉམ་པོ་ཀློག་གི་ཡིན་ད་ཅིག་ཟེར་ཡ་ཟེར་ར། ལམ་སང་ཁ་ཞུ་ཁུ་ལ་ཞུ་རྒྱུ་ཁུ་ལ་ཡ་སུང་སུང་ཨ། ཆ་ན་རོ་ཆོ། ལ་ན་རོ་ལོ། ཆོ་ལོ། ཉ་གི་གུ་2། ཞབས་ཀྱུ་ཞུ། 20་ཟེར་ཟེར་ཡ་ར། འོ་དེ་འདྲ་བྱས་ད་ཨ་ནི། དཔེ་འདྲ་ཞིག་ད་དེ་བྲོ་བ་བྲོ་བ་ཕེབས་ཀྱི་རེད་ཕྲུ་གུ་ལ་ར། ཨ་ནི་དེ་མཚམས་མཚམས་ཨ་ནི་པཱ་ལགས་ཨ་མ་ལགས་ཏིས་ཀྱིས་ཀློག་མཁྱེན་གྱི་མེད་པའི་རྣམ་པར་བསྟན་ཏེ་འདྲ། ཅི་སེམས་ཁ་བྱས་ན་ལམ་སང་ཕྲུ་གུ་དེ་གིས་ཉ་ཉ་ནི་པོ་ཉེ་པ་ནི་པོ་པཱ་ལགས་ཉེ་པོ་ཅི་ཀློག་ཡོང་འདྲ་ཆགས་ཀྱི་རེད། དེ་ཡིན་པ་སོང་ཙང་ཞེ་དྲག་གི་དེ་གནད་འགག་ཆེན་པོ་ཕྲུ་གུའི་ཁམས་དང་མོས་པ་ལ་གཟིགས་ཀྱི་གཟིགས་ཀྱི་མཁྱེན་གྱི་མི་འདུག་ན་ཕྲུ་གུ་ཡང་སོ་སོའི་ངོས་ནས་གསུང་ཤོད་བྱས་ཟིན་ནས་ལྗགས་ཀློག་གནང་། ཡང་ཕྲུ་གུ་ཡག་པོ་བྱས་ནས་ལྗགས་ཀློག་གནང་གི་འདུག་ན། ཡ་ད་ཁྱེད་རང་ཡག་པོ་ཞེ་དྲག་ལྗགས་ཀློག་གནང་ཀློག་ཐུབ་ཀྱི་འདུག་ཨ་ཟེར། ཁྱེད་རང་ཡིན་ད་ཟེར། ཨ་ནི་ང་ཉན་གྱི་ཡིན་ད། སོ་སོ་ཉན་ནས་ཞུ། ཕྲུ་གུ་དེ་མར་ལྗགས་ཀློག་གནང་བཅུག་འོ་དེ་འདྲ་གནང་པ་ཡིན་ན་སྟབས་བདེ་པོ་དང་ཡག་པོ་ཆགས་ཀྱི་རེད་ཟེར་ནས། འོ་འདུག་སེ་ངས་བསམ་ཚུལ་ཙམ་དུ་ཞུ་ཡོད། དེ་ནས་སློབ་ཚན་ད་དྲུག་པ་དེ། སློབ་ཚན་ང་འདི་སླེབས་པའི་སྐབས་ལ་ད་རྗེས་འཇུག་ལ་སླེབས་འདུག་ཨ། རྗེས་འཇུག་སླེབས་དུས་ག་ནས་ང་སློབ་ཚན་བརྒྱད་པ་ལ་འགྲོ་གི་ཡོད་རེད། ས་བཅད་བརྒྱད་པ་རེད། ད་ཤོག་གྲངས་ད་ཤོག་གྲངས་གསུམ་པ་ལ་ཡོད། ཤོག་གྲངས་གསུམ་པའི་སྒང་དེ་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། ད་འདི་ནི་ད་ང་ཚོ་མིང་གཞི་རྗེས་ལྡན་སླེབས་པའི་སྐབས་ལ་འདི་གི་སྔོན་ལ་ང་ཚོ་བསླབ་གཞི་གཅིག་འགྲོ་དགོས་རེད། ག་རེ་འགྲོ་དགོས་ལབ་ན། མིང་གཞི་རྗེས་ལྡན་ལབ་དུས་རྗེས་འཇུག་དེ་ངོ་སྤྲོད་བྱེད་དགོས་རེད། རྗེས་འཇུག་ངོ་སྤྲོད་བྱེད་པའི་སྐབས་ལ་འདིར་ངས་བྲིས་བཞག་ཡོད། ག་ང་ད་ན་བ་མ་འ་ར་ལ་ས། དུས་རྒྱུན་ནས་ང་ཚོ་ལེགས་བཤད་ལྗོན་དབང་ནང་ལ་ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10་ཟེར་ཡོད་རེད་བ། ཨོ་དེ་རེད། ད་རྣམ་པ་ཚོའི་ཐུགས་ལ་དྲན་དགོས་ཡ་གཅིག་ག་རེ་ཟེར་ན། ངས་སྔོན་ལ་ཡ་ཀ་མད་30་སྡེ་པ་ཆ་ཚང་བརྒྱད་ལ་བགོ་བཤའ་རྒྱག་དགོས་རེད་ད་ཅེས་ཞུས་ཡོད་རེད་བ། ཨོ་དེ་གི་གནད་འགག་དེ་ག་རེ་ཡོད་ཟེར་ན་རེད་བ། ཀ་ལི་ཆ་ཚང་བརྒྱད་དེ་ནི་བཞི་བཞི་དག་ཏུ་བྱས་པ་ལས་དང་པོ། གསུམ་པ། བཞི་པ། ཡི་མེད་གཉིས། ཡི་གེ་བཞི་བཞིའི་ནང་ནས། གསུམ་པ་བཞི་པ། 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 དང་པོའི་གསུམ་པ་བཞི་པ་ག་རེ། ག་ང་རེད། སྡེ་པ་གསུམ་པའི་གསུམ་པ་བཞི་པ་དེ་ད་ན་རེད། སྡེ་པ་བཞི་པའི་གསུམ་པ་བཞི་པ་དེ་བ་མ་རེད། མེད་གཉིས་སླེབས་སོང་ཨ། དྲུག་པའི་གསུམ་པ། སྡེ་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། དྲུག་པའི་དྲུག་པ་ལ་ཞ་སྡེ་རེད་བ། ཞ་སྡེ་ཞ་ཟ་འ་ཡ་འདུག་བ། འ་དེ་གཅིག་གཉིས་གསུམ། གསུམ་པ་ན་འ་རེད་འདུག་བ། རེད་བ། མེད་གཉིས། དྲུག་པའི་གསུམ་པ་དང་གསུམ་པ་འ་དེ་བྱས། བདུན་པ། བདུན་པ་ར་སྡེ་རེད་བ། བདུན་པ་ལ་ནི་ཤ་མ་གཏོགས། ཤ་དེ་ཕར་ཕུད་བཞག་ཡ་རེད། ཤ་དེ་ཕར་ཕུད་པ་ནི་ག་རེ་ལྷག་གི་འདུག་ར་ལ་ས། དེ་གི་རེད། ད་རྗེས་འཇུག་10་འདུག་སྟོན་ཡ་འདི་ཐུ་མི་སམ་བྷོ་ཊས་གསུངས་གནང་བའི་སྐབས་ལ་འོ་དེ་འདྲས་བྱས་ནས་ད་རྩ་བའི་30་པའི་རྩ་བའི་ནང་ལོགས་ལ་འོ་དེ་ཡོད་རེད། བྱས་ཙང་ངས་སྔོན་ལ་ཞུས་པ་ནང་བཞིན་གསལ་བྱེད་30་དེ་སློབ་ཁྲིད་གནང་བའི་སྐབས་ལ་གོ་རིམ་ངེས་མེད་དུ་སློབ་ཁྲིད་གནང་ཡ་གཅིག་དང་། ཚུར་དོགས་འདྲི་ཡོང་བའི་སྐབས་ལ་ཨ་ནི་གོ་རིམ་ལྟར་ཆ་སྒྲིག་བྱས་ནས་དེ་ཡིན་གཅིག་མིན་གཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲས་བྱས་ནས་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན། ད་རྗེས་འཇུག་གི་ངོ་སྤྲོད་དེ་འདུག་བྱས། ད་འདི་ཡང་རྗེས་འཇུག་འདི་དམིགས་སུ་བཀར་བྱས་ང་ཚོས་འདི་ལོགས་ཀ་གོ་རིམ་དཀྲུག་བྱེད་དགོས་ཡ་དེ་འདྲ་གལ་ཡོད་མ་རེད། ག་རེ་བྱས་ནས་གསལ་བྱེད་ཀྱི་སྐབས་ལ་དེ་ཚར་ཚར་བ་རེད། བྱས་ཙང་གསལ་བྱེད་ཀྱི་སྐབས་ལ་ཡང་སྤྱིར་བཏང་ག་ང་ད་ན་བ་མ་འ་ར་ལ་ས་འདི་རྗེས་འཇུག་10་འདི་གོ་རིམ་སྒྲིག་ཤེས་ཀྱི་མེད་པ་ཡིན་ན་ཡང་གསལ་བྱེད་30་ནང་ལོགས་ལ་དེ་ག་ཚང་མ་བཤད་དེ་ཡོད་རེད། ད་རེས་ཚུར་བཏོན་བྱས་ནས་ང་ཚོ་རྗེས་འཇུག་10་དེ་ངོ་སྤྲོད་བྱས་ཙམ་མ་གཏོགས་པའི་གལ་ལྷག་ཡོད་མ་རེད། དེ་ངོ་སྤྲོད་བྱས་ཚར་བའི་རྗེས་ལ་ཨ་ནི་པཱ་ལགས་ཨ་མ་ལགས་ཚོས་གསུང་ཡ་ཡོང་གི་འདུག་ན་རེད་བ། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10་ཅེས་དེ་གསུངས་བཞག་པ་རེད། དེ་གསུངས་པ་ཡིན་ན་ཨ་ནི་ཕྲུ་གུ་ཚོའི་ཐུགས་ལ་ངེས་པོ་བྱས་རེད་བ། མཚམས་མཚམས་པཱ་ལགས་ཀྱིས་ཡང་ཨ་མ་ལགས་གསོལ་ཇའི་བར་མཚམས་དེ་འདྲ་ལ་ཡང་ཡང་གསུངས་བཞག་གི་རེད་བ། ཨ་ནི་ད་དེ་རིང་བུ་ལགས་ཁྱེད་རང་ཡིན་ད་ཡིན་ད་ང་ཚོ་ག་ང་ད་ན་ག་རེ། ག་ང་ད་ན་ལབ་ཀྱི་འདུག་ན་ག་ང་ད་ན་བ་མ་ཅེས་སྐྱོར་གནང་ད། དེ་ཕྱི་ལ་བ་མ་འ་ར་ལ་ས་རྣམས་རྗེས་འཇུག་10། ཨོ་ང་མཉམ་པོ་ཡིན་ད། ག་ང་ད་ན་བ་མ་ར་ལ་ས་ན་ཇི་འཇུ་ཇུ། འོ་དེ་འདྲས་ཡང་གསལ་བྱེད་བར་གསེང་ལ་སོགས་པ་དེ་འདྲས་དུས་ཚོད་སྟོང་པའི་ནང་ལོགས་ལ་ཡང་ཁོ་བར་རིམ་དེ་གོ་རིམ་དེ་ངེས་ཡ་དེ་ཡང་གལ་ཆེན་པོ་ཡོད་རེད། གོ་རིམ་ངེས་ཡག་ཆེད་དུ་འདི་ངེས་པར་དུ་ཡ་ཐུགས་ལ་བཞག་དགོས་རེད་ཞུ། ད་གསལ་བྱེད་30ནང་ལ་རྗེས་འཇུག་བཅུ་སྟོན་འདི་ད་གོ་རིམ་འདུག་བ། རྗེས་འཇུག་བཅུ་ཁོ་རང་གོ་རིམ་མ་བསྒྲིགས་ན་འགྲིག་གི་རེད་པས་གསུངས་ན་དེ་འགྲིག་གི་མ་རེད། ག་ཟེར་ན་ང་ཚོ་སྔོན་འཇུག་བསླབ་པའི་སྐབས་ལ་ཡང་འདི་གི་གོ་རིམ་འདི་ང་འཁྱེར་དགོས་རེད། འདི་གོ་རིམ་ནང་ལོགས་ལ་ཨ་ནི་སྔོན་འཇུག་ལྔ་འདི་སྟོན་དགོས་ཀྱི་ཡོད་རེད། སྟོན་དགོས་ཀྱི་ཡོད་སོང་ཙང་གཞི་ནས་འདི་གོ་རིམ་ཞིག་མ་བསྒྲིགས་པ་ཡིན་ན་འདི་དོན་དག་འདི་ཏག་ཏག་སླེབས་ཀྱི་ཡོད་མ་རེད། སུམ་ཅུ་པའི་རྩ་བའི་ནང་གི་གཞི་བཟུང་བྱས་ནས་སླེབས་ཀྱི་མ་རེད། ད་འདི་ངས་རྗེས་ལ་ཡང་སྔོན་འཇུག་སླེབས་ཀྱི་ཡོད་སོང་ཙང་སྔོན་འཇུག་སྐབས་ལ་ཡར་ཞུ་ཡ་ཡིན་ཟིན་འདུག་ཟིན། ད་དེ་རིང་ངས་འདི་ལ་དཔེ་མཚོན་གཅིག་གཉིས་ཤིག་ཕར་ཞུ་གི་ཡིན། ད་འདི་གི་དཔེ་མཚོན་འདི་ནང་ལོགས་ལ། བ་ལ་བལ། ཁ་བ་ཁབ། ཕ་ག་ཕག་པ་ཕག་པ། ལ་ག་ལག་པ་ལག་པ། ང་ང་ངང་པ་ངང་པ། དེ་ལ་སོགས་པ། འདུག་སེ་མར་ལྗགས་ཀློག་གནང་ཡ་རེད། ད་ཕ་མ་ཚོས་ཐུགས་ལ་ངེས་དགོས་ཡ་ག་རེ་ལབ་ན། ད་རེས་ཡིག་འབྲུ་གཉིས་འདི་བར་དུ་ཚེག་དུམ་འདུག་གས་མི་འདུག་གས། ཚེག་དུམ་མི་འདུག་ཚེག་དུམ་མེད་པ་ཡིན་པ་སོང་ཙང་འདི་ཚེག་དུམ་མེད་ན་ག་རེ་བྱེད་དགོས་རེད། མཉམ་པོ་ཀློག་དགོས་རེད། ཚེག་དུམ་མེད་ན་མཉམ་པོ་ཀློག་དགོས་རེད། མཉམ་པོ་ཀློག་དགོས་པ་སོང་ཙང་ག་འདྲས་ཀློག་དགོས་རེད། བ་ལ་བལ། བ་ལ་བལ་ཟེར་ལྗགས་ཀློག་གནང་ཡ་རེད། རེད་བ། ཁ་ང་ཁང་། སོ་འདྲ་པོ་ཕ་ག་ཕག་ལ་ག་ལག་རེད་བ། དེ་འདུག་སེ་ཀློག་ཡ་རེད། ད་ད་ལྟ་འདི་ནང་ལོགས་ལ་གཅིག་ངས་ཞུས་ན་ལ་ག་ལག་པ་འདོན་གྱི་རེད་བ། པ་འདོན་པའི་སྐབས་ལ་ལ་དང་ག་གཉིས་ཀྱི་བར་དུ་ཚེག་དུམ་མེད་པ་ཡིན་པ་སོང་ཙང་ལ་ག་ལག་མཉམ་པོ་ཀློག་ལག་དང་པ་གཉིས་ཀྱི་བར་ལ་བར་དུ་ཚེག་དུམ་ཡོད་པ་སོང་ཙང་ཁོ་གཉིས་ལོགས་ཀ་ཀློག་ན་ནི་ལག་པ་ཆགས་སོང་། འོ་འདུག་སེ་ནས་ད་འདི་ངོ་སྤྲོད་འདི་དཔེ་འདྲ་ཞིག་གལ་ཆེན་པོ་རེད། ད་རང་ངས་ཡང་བསྐྱར་གཅིག་ཞུས་ན་ཚེག་དུམ་འདི་ཡི་གེའི་སྲོག་རེད་ཟེར། ང་ཚོ་སྲོག་མེད་ན་ང་ཚོ་རོ་དང་གཅིག་པ་ཆགས་ཀྱི་ཡོད་རེད། ཡི་གེ་ནང་གི་སྲོག་དེ་ག་རེད། ཚེག་དུམ་ཟེར་རེད། ཡི་གེ་ནང་གི་ཚེག་དུམ་འདི་ཏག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 ་རྒྱག་ས་ལ་མ་ནོར་བ་ཅིག་ཡོད་པ་ཡིན་ན་དོན་དག་ཏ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 ག་སྟོན་ཐུབ་མཁན་ཆགས་ཀྱི་རེད། གོ་བ་ཡོད་མཁན་ཆགས་ཀྱི་རེད། རེད་བ། རྗེས་འཇུག་དང་སྔོན་འཇུག་ཡང་འཇུག་མ་འཁྲུག་པ་ཅིག་འདི་སླེབས་ཀྱི་རེད། དེ་ཡིན་པ་སོང་ཙང་དེ་སྟོན་ཐུབ་ན་ཨ་ནི་གོ་དོན་ལྡན་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་གི་ད་གལ་ཆེན་པོ་འདུག་དེ་ཡིན་ཐུགས་ལ་བཞག་རོགས་གནང་ཞུ་ཡ་གཅིག་བྱས། དེ་གའི་ལྗགས་ཀློག་གནང་གྲུབ་པའི་རྗེས་ལ། ད་ཁྱེད་རང་བུ་ལགས་ཁྱེད་རང་གསན་ཨ་ཟེར། ད་བུ་ཡིན་ན་བུ་མོ་ཡིན་ན་གཅིག་གསུངས་བཞག་འགྲིག་རེད་བ། ད་ཁྱེད་རང་ཡག་པོ་གསན་ཨ་ཟེར། ངས་ད་ལྟ་འདི་ལ་ཡ་བ་ལ་བལ། བ་ལ་བལ། ད་ལྗགས་ཀློག་མང་པོ་སྐྱོན་ཚར་བའི་རྗེས་ལ་རེད། ད་ཚང་མ་ཀློག་མཁྱེན་གྱི་ཡོད་རེད། ཡིན་ན་ཡང་ད་རྗེས་འཇུག་གི་གོ་དོན་འདི་སྤྲད་དགོས་ཀྱི་ཡོད་རེད། རྗེས་འཇུག་གོ་དོན། རྗེས་འཇུག་རྗེས་འཇུག་ཟེར་ན་ག་རེ་ལ་ལབ་ཀྱི་ཡོད་རེད་ལབ་དུས་ད་ག་ནས་བཙལ་དགོས་རེད། མིང་གཞི་ལ་བལྟ་དགོས་རེད། ར། མིང་གཞིའི་རྗེས་སུ་འགྲོ་བའི་ཡི་གེ་ཅིག་ཡོད་ན་རྗེས་འཇུག་ལབ་ཡ་རེད། ད་འདི་ཡིན་པ་སོང་ཙང་འདི་ནང་ལ་ལ། བ་ལ་བལ། བ་ལ་བལ། བུ་རང་གསན་ཨ་ཟེར་ར། བ་ལ། ཡིག་འབྲུ་གཉིས་འདུག་བ། ད་ཡིག་འབྲུ་གཉིས་ཡོད་ཀྱི་མིང་ཚིག་དེ་ལ་ཁྱེད་རང་གི་སྒྲ་གསལ་ཤོས་ག་རེ་གོ་གི་འདུག་ཡག་པོ་ཅིག་གསན་ཨ། བ་ལ་བལ། བལ། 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 ཕྲུ་གུ་དེ་བས་ཅི། པ་ལ་བ་གོ་གི་འདུག་གསུངས་འདུག་ག་བ་རེད། ག་ཅི་ནི་ང་ཚོ་ཡིག་འབྲུ་གཉིས་དང་གཅིག་དང་དུས་སྐབས་ལ་ཡི་གེ་སྒྲ་དེ་ཉན་ཡ། བསམ་བློ་བཏང་ཁོ་གོ་བསྡད་ཡོད་རེད་བ། དེ་འདྲའི་ཆ་ནས་ཨ་ནི་རྗེས་འཇུག་གི་སྐབས་སུ་ད་དེ་ཡི་གེ་ག་རེ་གསལ་བ་གོ་གི་འདུག་བས་ཟེར་དུས་བ་དེ་གསལ་བ་གོ་གི་འདུག་ལབ་རེད། ལམ་སང་པཱ་ལགས་ཀྱིས་ཨོ་ད་ག་རང་ང་ཡང་གོ་གི་འདུག་བ་རེད་ད་ཟེར། བྱས་ཙང་གང་ཡི་གེ་གཉིས་ཀྱི་ནང་ནས་ག་རེ་གསལ་བ་གོ་གི་འདུག་གསལ་ཤོས་དེ་མིང་གཞི་རེད། གསལ་ཤོས་དེ་ག་རེ་རེད། མིང་གཞི་རེད་གསུངས་པ་རེད། མིང་གཞི་ཡིན་པ་སོང་ཙང་བ་དེ་མིང་གཞི་བྱས། མིང་གཞི་བ་གི་རྗེས་ལ་ཡི་གེ་ག་རེ་འདུག་ལ། ཨོ་ལ་དེ་རྗེས་འཇུག་རེད་ད། ག་རེ་བྱས་ནས་མིང་གཞིའི་རྗེས་སུ་འགྲོ་བའི་ཡི་གེ་རེད་འདུག་ཨ། ད་འདི་ལམ་སང་ཕྲུ་གུ་ཆུང་ཆུང་རེད། དེ་གི་གསུང་ཐུབ་ཀྱི་མེད་ནའི་ཁྱད་པར་ཡོད་མ་རེད། གོ་བ་དེ་ཡིན་གཅིག་མིན་གཅིག་སྤྲད་དགོས་རེད་ད་འདི། གོ་བརྡ་དེ་འདི་རྗེས་ལ་ཡར་སླེབས་པའི་སྒང་ལ་གསལ་ཏེ་གསལ་ཏེ་གསལ་ཏེ་འགྲོ་གི་རེད། དེ་གོ་བརྡ་དེ་གཅིག་ཐེངས་མ་གཅིག་གིས་འགྲིག་གི་མ་རེད། ཐེངས་མ་གཉིས་གསུམ་བཞི་དེ་འདྲའི་ད་སྦྱོང་ཚན་མ་འདྲ་བ་མ་འདྲ་དེ་འདྲའི་ནང་ལོགས་ལ་ཨ་ནི་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་གནང་གི་ཡིན་ན་ཨ་ནི་ཡག་པོ་ཆགས་ཀྱི་རེད་ཟེར་ནས། འོ་དེ་འདྲ་ཞུ་ཡ་ཡིན། ད་འདི་ན་ད་དེ་ནང་ལ་གལ་ཆེ་ཤོས་ཅིག་ཨ་ནི་སྒྲ་གདངས་འདི་དཔེ་ཡག་པོ་དགོས་རེད། གསལ་པོ། ཀློག་པའི་སྐབས་ལ་གསལ་པོ། གསལ་པོ་ག་འདྲས་དགོས་ཀྱི་རེད་ལབ་པ་ཡིན་ན། བ་ལ་བལ། ཁ་བ་ཁབ། ཕ་ག་ཕག་པ། འོ་ད་འདི་འདྲས་བྱས་པ་ཡིན་ན། རྗེས་འཇུག་མ་སྦྱར་བའི་སྔོན་ནས་ག་གི་སྒྲ་ཐོན་ཚར་ཡ། རྗེས་འཇུག་མ་སྦྱར་བའི་སྔོན་ནས་བ་གི་སྒྲ་ཐོན་ཚར་ཡ། རྗེས་འཇུག་མ་སྦྱར་བའི་སྔོན་ནས་ལ་ཁྱེར་ཡོང་ཡ་འདྲ་བོ་དེ་འདྲས་འགྲིག་གི་ཡོད་མ་རེད། ད་འོ་ན་ག་འདྲས་རེད་ལབ་ན། བ་ལ་བལ། ཁ་བ་ཁབ། ཕ་ག་ཕག་པ། པ། ཕག་པ། ལ་ག་ལག་པ། ལག་པ། ཚེག་ཁྱིམ་གཅིག་ནང་ལ་ཡོད་པའི་མིང་གཞི་དང་རྗེས་འཇུག་གཉིས་དེ་མཉམ་པོ་ཀློག་ནས་ཚེག་ཁྱིམ་གཉིས་པ་ལ་མར་ཕེབས་པ་ཡིན་ན་ལ་ག་ལག་པ། ལག་པ་ཆགས་ཡོང་གི་རེད། འོ་ད་ག་ནང་བཞིན་ང་ང་ངང་། ངང་ང་ངང་། ད་དེ་ད་རེས་ཀྱི་སང་ཏིས་ཅིག་དེ་ལ་ཡིན་གཅིག་མིན་གཅིག་གི་དེ་དོགས་ཟོན་གནང་དགོས་རེད་འདུག་དེ་ཡིན་དུས་དེ་ལ་ཡིན་གཅིག་ད་ཀློག་སྟངས་ཀྱི་དེ་ཁྱད་པར་ཞིག་ཆགས་ཀྱི་འདུག་བ། དེ་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་ཟེར་ནས་ཞུ་ཡ་ཡིན། ད་གལ་སྲིད་ད་ང་གཅིག་ཞུ་ཡིན། ཐ་བ་ཐབ། ཐ་བ་ཐབ། ཆ་ས་ཆེ། ཐབ་ཆེ། ཐབ་ཆེ་ཡོད་རེད། ང་ཚོ་ནང་གི་ཐབ་ཆེ་ཡོད་རེད། ཐབ་ཆེ་ཟེར་བྲིས་པ་ཡིན་ན། འདྲ། ཐ་བ་ཐབ། ཆ་ས་ཆེ། ཚེག་ཁྱིམ་གཉིས་ལས་གྲུབ་པའི་ཡི་གེ་རེད། ཚེག་ཁྱིམ་གཉིས་ཡོད་པ་སོང་ཙང་ཚེག་ཁྱིམ་དང་པོ་གཉིས་པ་ལོགས་ཀ་ལོགས་ཀ་ཀློག་རེད་བ། ག་ཟེར་ན་ཐབ། ཆེ། ཐབ་ཆེ་གཉིས་དགོས་འདུག་བ། དང་པོ་དེ་ཐ་བ་ཐབ་ཀློག་གཉིས་པ་དེ་ཆ་ས་ཆེ་ཀློག་མཉམ་པོ་དེ་ཡོང་བ་ཡིན་ན་ཐབ་ཆེ་ཆགས་འགྲོ་གི་རེད་བ། འོ་དེ་རེད། བྱས་ཙང་སྒྲ་འདི་ད་དེ་ལ་སྦྱོང་བརྡར་ག་རེ་གནང་ཚར་བའི་རྗེས་ལ་གཞི་ནས་ཡང་སྤུ་གུ་ལ་ཡང་དྲི་བ་ཞིག་བཏང་གནང་བྱས་ནས་རེད་བ། དྲི་བ་འདི་ག་རེ་བཏང་དགོས་རེད་ལབ་པ་ཡིན་ན། ད་ཁྱེད་རང་ཡག་པོ་ཅིག་གསན་ཨ་ཟེར་བ། ངས་ཁབ། ཁ་བ་ཁབ། ཁབ། ཁབ་ལབ་དུས། སྒྲ་གསལ་ཤོས་དེ་ག་རེ་གོ་གི་འདུག་ར། ཁ་དང་བ་གཉིས་ཀྱི་ནང་གི་སྒྲ་གསལ་ཤོས་ག་རེ་གོ་གི་འདུག་ཟེར་ན། ད་རང་སྦྱངས་ཚར་བ་རེད། ཁ་གསུང་གི་རེད་ར། ཁ། ཁ་གི་རྗེས་ལ་ག་རེ་འདུག་བ། བ་དེ་ག་རེ་རེད། རྗེས་འཇུག་དེ། སྦྱོང་བརྡར་ཞིག་སྤྲད་ཚར་བའི་རྗེས་ལ་གཞི་ནས་ཐབ་ཆེ་དེ་འགྲོ་གི་ཡིན་ན། ཨ་ནི་ཡང་ཡག་པོ་ཅིག་རང་གསན་ཨ། ཐ། ཐབ། ཆེ། ཐབ། ཐབ་ཆེ། ཐབ་ཆེ། ཐབ་ཆེ་ལབ་པའི་སྐབས་ལ་སྒྲ་གཉིས་ཡོད་རེད། རེད་བ། སྒྲ་མ་འདྲ་བ་གཉིས་ཡོད་རེད། གཉིས་ནང་ལ་དང་པོ་དེ་ག་རེ་གོ་གི་འདུག་སྐད་ཆ་ནང་ད་ཐབ་ལབ་གི་རེད། རེད་བ། ཨ་ནི་ཐབ་དེ་ལ་ད་རང་སྔོན་ལ་ཞུས་པ་ནང་བཞིན་ཅིག་གི་མིང་གཞི་དང་རྗེས་འཇུག་དེ་དབྱེ་བ་ཕྱེ་ན། དེ་གྲུབ་པའི་རྗེས་ལ་ད་གཉིས་པ་དེ། ཐབ་དེ་ང་ཚོ་ཚར་སོང་ཨ། ད་ཆེ་དེ་ཡིན་ད། ཆེ་དེ་ཆ་ས་ཆེ། ཆེ་འདུག་ཨ། ད་ཁྱེད་རང་བུ་ཁྱེད་རང་གསུངས་ད། ཆེ་མིང་གཞི་ག་རེ་རེད། ར། འོ་འདུག་སེ་བཀའ་འདྲི་གནང་། ཨ་ནི་མིང་གཞི་ཆ་རེད་གསུངས་པ་ནི་རྗེས་འཇུག་ས་རེད། མིང་གཞི་ཆ་ལ་རྗེས་འཇུག་ས་བྱ་བ་ཡིན་ན་ཆ་ས་ཆེ། ཕྱོགས་བསྡོམས་ནས་ཀློག་པ་ཡིན་ན་ཐབ་ཆེ། འོ་འདུག་སེ་ནས་འགྲོ་ཡ་རེད། ད་འདི་གའི་ཚང་མ་ལོག་ལ་ཡང་སློབ་ཁྲིད་སྦྱོང་བརྡར་རྒྱུགས་བཤེར་དེ་དག་དེ་ཚང་མ་ལ་འགྲོ་དགོས་རེད། ད་ང་ཚོའི་སྔོན་འགྲོའི་མོན་ཊེ་སོ་རི་ལམ་ལུགས་ཀྱི་ཐོག་ནས་ཡིན་ནའི་འགྲོ་དགོས་རེད། སྤྱིར་བཏང་སྔོན་འགྲོའི་སློབ་ཁྲིད་ཞིག་ནང་ལ་རྨང་གཞི་འགོ་བཙུགས་ཡོང་པའི་སྐབས་ལ་ད་དེ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། དེའི་སྐབས་ལ་ངས་ཞུ་ཡ་ལ་ཡ་ད་སྦྱོར་ཀློག་དེ་དཔེ་གལ་ཆེན་པོ་འདུག་ཨ་ནི་སྒྲ་དག་པོ་བྱས་ནས་ཀློག་ཡ་དེ་གལ་ཆེན་པོ་འདུག་འདི་ཚོ་ད་རྩ་བའི་ད་ལྟ་ངས་འདི་ནས་ཞུས་པ་འདི་ག་དེ་སྔོན་འགྲོ་གཉིས་པའི་ནང་ལ་སླེབས་ཀྱི་རེད། རྩ་བའི་བྱས་པ་ཡིན་ན་སྔོན་འགྲོ་གཉིས་པའི་ལོ་ཚད་ལ་སླེབས་ཀྱི་རེད། ད་ལོ་4 དང་ཕྱེད་ཀ་དེ་འདྲ་ལ་སླེབས་ཡོང་གི་རེད་བ། ད་སྤུ་གུ་ཚོས་འདི་བར་ལ་ལས་ཀློག་ཡ་དེ་ཡག་པོ་བྱས་ནས་ཀློག་ཡ་ཡག་པོ་དེ་ཡང་སྦྱོར་ཀློག་རྒྱབ་སྦྱོར་ཀློག་རྒྱབ་སྒྲ་དག་པོ་བྱས་ནས་ཀློག་རེད་བ། སྤུ་གུས་ལྗགས་ཀློག་གནང་བའི་སྐབས་ལ་རེད་བ། ང་ཚོ་བོད་ཡིག་ཡི་གེ་དེ་བོད་པའི་ཡི་གེ་དེ་དེ་འདྲ་ཟེར་གྱི་འདུག་སྦྱོར་ཀློག་གི་རང་བཞིན་རེད། གལ་སྲིད་ངས་ཕ་གིར་ཡི་གེ་བྲིས་བཞག་པ་ཅིག་ཡག་པོ་བྱས་ནས་ཀློག་ཐུབ་ཀྱི་མེད་ན། ངས་སྦྱོར་ཀློག་ཞིག་བརྒྱབ་ན་ལམ་སང་ཀློག་ཐུབ་མཁན་ཆགས་ཀྱི་རེད། འོ་དེ་ཡིན་པ་སོང་ཙང་སྦྱོར་ཀློག་གི་རང་བཞིན་ཡིན་པ་སོང་ཙང་གལ་ཆེན་པོ་ཞེ་པོ་རེད། ད་སྦྱོར་ཀློག་རྒྱག་ཡ་དེ། ད་རེས་ཀྱི་སང་ཡང་ང་ཚོ་སྦྱོར་ཀློག་རྒྱག་ཡ་ཚབ་ལ་ཨ་ནི་སྦྱོར་ཀློག་དེ་ཉུང་ཉུང་བྱས་ཞེ་དྲག་མ་བཏང་བ་བྱས་བསྡུས་ཀློག་མགྱོགས་པོ་མགྱོགས་པོ་བཏང་། ཨ་ནི་སྤུ་གུ་ལ་མར་བསླབ་བཞག་པའི་སྐབས་ལ་སྦྱང་སྟངས་གཉིས་འདུག་བ། གཅིག་ཤེས་ནས་ཀློག་ཡོང་ཡ་གཅིག་དང་། གཅིག་ཕ་གིར་མ་ཤེས་ནས་བྱེད་འདོད་བྱེད་བྱེད་འདོད་བྱས་ནས་ཀློག་ལ་ཟིན་བྱས་ནས་སྐྱོར་ཡོང་ཡ་གཅིག་ཡོད་རེད་བ། འོ་དེ་འདྲའི་སྒང་ནས་གཉིས་ཡོད་རེད། བྱས་ཤེས་ནས་འགྲོ་དགོས་ཡ་དེ་གལ་ཆེ་འདུག་བ། དེ་ཤེས་ཡ་གི་རྩ་བ་ལ་གོ་རིམ་འདི་ག་མ་འཁྲུག་པ་བྱས་ནས་ཨ་ནི་ཡག་པོ་བྱས་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་རྨང་གཞི་དེ་ཡག་པོ་བཏིང་དགོས། ད་ཁང་པ་དང་མ་བཟུང་ནས་རྨང་གཞི་ཡག་པོ་ཞིག་བཏིང་ཐུབ་པ་ཡིན་ན་ད་སྐུ་ངལ་གལ་འགྲིག་མ་རེད་བ། ཏག་ཏག་དེའི་ནང་ལ་ཐོག་བརྩེགས་གཉིས་གསུམ་གསུམ་བཞི་ག་ཚོད་བརྩེགས་ཀྱི་ན་བརྩེགས་ཐུབ་ཡ་ཡོད་རེད། རྨང་གཞི་བརྟན་པོ་མེད་པ་བྱས་ནས་བསྡད་ཡིན་ན་དེ་ག་ལ་ཞེ་དྲག་བྱེད་ཐུབ་ཡ་གལ་ཡོད་མ་རེད། དེ་ཡིན་པ་སོང་ཙང་ད་ལྟ་ངས་འདི་ནང་ལ་འབོད་སྐུལ་ཞུ་ཡ་ལ་ཡ་ད་རྨང་གཞི་འདི་ཡག་པོ་ཞིག་འདུག་བྲིས་ཡ་དེ་སྔོན་འགྲོ་དང་པོ་གཉིས་པ་དང་པོ་ལ་ད་ང་ཚོ་ཡོད་མ་རེད། ཚོགས་བཤད་དང་སྦྱོང་བརྡར་དེ་འདྲའི་རྒྱུན་ལྡན་ལས་རིགས་སོགས་པ་དེ་འདྲ་འགྲོ་བསྡད་ཀྱི་རེད་བ། ད་དེ་ཡིན་པ་སོང་ཙང་ད་སྔོན་འགྲོ་གཉིས་པའི་ནང་ལོགས་ལ་ཀ་ཁ་དང་ཚུར་ཁྲིད་ཡོང་པའི་སྐབས་ལ་ལམ་སང་ཕ་མ་ཚོས་ཀྱི་བྲིས་ཡ་དང་ཨུ་ཚུགས་ཀྱི་བྲིས་འདི་གལ་ཆེན་པོ་གལ་མཐོང་གི་མི་འདུག་བྲིས་སྟངས་ཀྱི་གཟུགས་དེ་ག་འདྲ་རེད་དེ་སྤུ་གུ་ཚོའི་ཀླད་པའི་ནང་ལ་ཤེས་པ་བྱས་གོ་བརྡ་སྤྲད་དེ་གལ་ཆེན་པོ་རེད། ཨ་ནི་དེ་མ་གཏོགས་པའི་ད་འདི་ལམ་སང་བྲིས་དགོས་འདུག་ཀློག་ཤེས་ལ་མ་ཤེས་ད་དཀའ་ལས་སྤུ་གུ་མང་པོ་བྲིས་ཡོང་ཡ་ཞིག་རེད་བ། ད་དེ་སྤུ་གུ་རང་ལ་དཀའ་ངལ་ཞིག་ཆེན་པོ་ཞིག་མ་གཏོགས་པའི་དེ་དོན་དག་འགྲོ་ཡ་ཞེ་དྲག་གལ་མི་འདུག་བྱས་ཙང་ངས་འབོད་སྐུལ་ཞུ་ཡ་ལ་ཡ་ད་འདུག་སེ་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ད་རྗེས་ལ་ཡ་སློབ་ཚན་ད་རྗེས་ཡང་ང་ཚོ་དུས་ཚོད་གཞན་པ་ཅིག་ལ་ཡ་ངས་ད་ལྟ་ རྗེས་འཇུག་རྗེས་ལ་ཡང་ང་ཚོ་སློབ་ཚན་ད་ལྟ་ཁ་ཤས་ཤིག་ཡོད་རེད། རྩ་བའི་བསླབ་གཞི་རིང་པོ་རེད། ཡིན་ན་ཡང་ད་རེས་ད་རྣམ་པ་ཚོ་ལ་ངས་ངོ་སྤྲོད་ཅིག་ཞུས། ཨ་ནི་རྣམ་པ་ཚོས་ངོ་སྤྲོད་ཀྱི་ཐོག་ནས་ད་མ་མཁྱེན་པ་ག་གེ་ཡོད་མ་རེད། ཁྲིད་ཐབས་དེ་འདྲ་ཞིག་འདུག་ཟེར་ནས་ཐུགས་ལ་བཞག་པའི་ཐོག་ནས་ཡང་གལ་སྲིད་ཐུགས་ཕན་གསོས་པ་ཡོད་ན་འདི་ཡང་ཕྱག་ལེན་དུ་གནང་རོགས་གནང་ཞུ་ཡ་ཡིན། ད་ལས་རིམ་རྗེས་མ་རྗེས་ལ་ཡང་རྗེས་ནས་མཇལ་ཡོང་། མ་མཇལ་བར་དུ་སྐུ་ཁམས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། སྐུ་ཁམས་བཟང་། ཐུགས་རྗེ་ཆེ་གནང་།